དེ་ལ་དེ་ང་ཚོ་ནི་པིག་ནིག་ཤུན་ཞིག་བཏང་སྟེ། དགུན་དུས་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། དགུན་དུས། ཚང་མ་ལོ་ངའི་བརྙན་ཐུང་བསྐྱར་དུ་གཟིགས་པ་ལ་བཀྲ་ཤིས་བདེ་ལེགས། ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ད་ལྟ་ང་ཚོ་ཉེ་ཆར་ལྷ་བབས་དུས་ཆེན་སྐབས་དུ་ནི་ང་ཚོ་དྷ་རམ་ས་ལ་སྨན་རྩིས་ཁང་ལ་གཡུ་ཐོག་སྙིང་ཐིག་དབང་ལ་ནི་དབང་ཚུར་ར། དབང་གནང་མཁན་དེ་ནི་ད་བྱ་དོ་རིན་པོ་ཆེ་མཆོག་རེད། ཨ་ནི་དབང་འདི་ད་ང་ཚོ་གལ་ཆེན་པོ་ཆགས་པ་ར། གལ་སྲིད་སྨན་པ་ཞིག་ད་སྨན་པ་སློབ་སྦྱོང་བྱེད་ཤེས་མཁན་ཞིག་ཡིན་ནའི་རེད། ཨ་ནི་སྨན་པ་ཞིག་ཡིན་ནའི་རེད། དབང་གལ་ཆེན་པོ་ཆགས་བསྡད་ཡོད་རེད། གཡུ་ཐོག་ད་གཡུ་ཐོག་དབང་ལ་གཡུ་ཐོག་ལབ་ན་ང་ཚོ་ད་ང་ཚོ་གསོ་བ་རིག་པའི་གཞུང་སྲོལ་གཏོད་པ་པོ་ལབ་རེད། གཡུ་ཐོག་ཡོན་ཏན་མགོན་པོ། ཨ་ནི་ད་ང་ཚོ་གཡུ་ཐོག་དབང་ནི་འདི་གནང་དགོས་རེད་ར། ཨ་ནི་དབང་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་དེ་སོང་ཙང་ད་ཕྱོགས་མཐའ་ཁག་ནས་སྨན་པ་མང་པོ་ཞིག་ཕེབས་ཡོད་རེད་ར། ཨ་ནི་དེ་སོང་ཙང་ད་དབང་འདི་ཞུ་གི་ངས་བི་ཌིའོ་ཁ་ཤས་ཤིག་བརྒྱབ་ཡོད་ར། ཨ་ནི་ད་ཉོབ་ཏོ་ད་ཡོད་རེད། ནི་ང་ཚོ་སྨན་པ་བྱེད་དུས་གལ་ཆེན་པོ་ར། ཨ་ནི་ད་བི་ཌིའོ་ཞིག་བརྒྱབ་བླུགས་བྱས་ཡོད། ཚང་མ་སྐྱོ་བོ་བྱུང་བ་འདྲ་ཡོད། ཁྱེད་མཚར་བོ་མི་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་དཀའ་ལས་སྐྱེས། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁྱེད་མཉམ་འཐུང་ནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཁྱེད་ནི་བརྩེ་བའི་དབང་བསྐུར་བདག་ལ་སྩོལ། འདི་ནས་བྱང་ཆུབ་སྙིང་པོ་མཆིས། ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེད་དང་། སྒྱུ་མ་ཟད་པ་ཆུ་བོ་དང་། རྨི་ལམ་ལ་དང་ཉི་ཟླ་བ། འདུས་བྱས་ཆོས་རྣམས་མི་རྟག་པ། གཟུགས་རྣམས་འདི། སངས་རྒྱས་བཅོམ་ལྡན་འདས་དཔལ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆོས་དུ་སྐྱབས་སུ། འགྲོ་བའི་རབ་ཡངས་ཏེ། ཨ་ནི་ནཱ་རེན་དྲ་མོ་དི། སྲིད་བློན་ནཱ་རེན་དྲ་མོ་དི་གིས་ཨ་ནི་ད་ལོ་ཁམས་དེ་ངས་མཇལ་ཤག་རྒྱ་གར་སྒོར་མོ་1000་ལོར་དེ་དང་500་ལོར་དེ་ཨ་ནི་དགོང་དག་ཆུ་ཚོད་8པ་རེད་9པ་རེད་10པ་རེད་ཅིག་ད་ནས་བཟུང་སྟེ་དེ་ཤོག་གུ་བྲིས་ལུགས་ཅིག་ཡིན་ད་ཟེར་ནས་ད་བལྟས་ནས་རྟགས་ཙམ་མ་གཏོགས་རང་ངོས་ནས་ཡོད་མ་རེད་ཟེར་དེ་དུས་ངོ་སྤྲད་པ་རེད་ཅེས་རེད། དེ་འདྲ་བོ་རེད་ཅེས་འདུག་ད་ད་ལྟ་ང་རང་ཚོ་ལ་ཡ་ཅིག་འདི་1000་ལོར་ཅིག་འདུག་ཟེར་རྙིང་པ་ཅིག་རག་ཡོང་དུས་ད་ཤོག་གུ་ཤོག་རྐྱང་རེད་མ་གཏོགས་ཅིག་དེར་ནུས་པ་གང་ཡང་མི་འདུག་བ། ད་དངོས་གནས་ཁོ་འགྱུར་ཡོད་མ་རེད། དེ་ག་རང་འཇགས་རེད། ཨེ་ནས་ཤར་ཟེར་མཁན་དེ་བཞག་པ་རེད་མ་གཏོགས་ཤར་བཙལ་ག་བྱས་ན་རྙེད་ཡ་མེད་ཐག་ཆོད་རེད། འོ་དེ་འདྲ་ཡིན་ན། རང་ངོས་ནས་གྲུབ་པའི་ཡོད་མ་རེད་ཟེར་དེ་དེ་རེད། ཤར་ཡོད་མ་རེད་བྱས་པ་མ་རེད། ནུབ་ཡོད་མ་རེད་བྱས་པ་མ་རེད། ཤར་རང་ངོས་ནས་གང་ལ་མ་ལྟོས་པ་གི་ཤར་ཟེར་མཁན་དེ་རྙེད་ཀྱི་མ་རེད་ཟེར་དེ་རེད་ད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་དེ་བ་མཁས་པ་དེ་འདྲ་དེ་འདྲ་ད་དགེ་སློང་ལ་ཡང་གི་ད་ཚིག་འདྲ་ཅིག་རེད། ད་ཁྲོ་སྐུ་ཟེར་རེད་བ། ང་རང་ཚོ་མི་མཇེད་འཇིག་རྟེན་གྱི་ཁམས། ཨ་ནི་འཛམ་བུ་གླིང་འདི་དང་ཐུན་མོང་མ་ཡིན་པའི་ཨ་ནི་ད་ལས་འབྲེལ་ཡོད་པ་ཞུ་ན་རེད། ཐུན་མོང་བདེན་ཚིག་གཞན་དང་མི་འདྲ་བ་གི་བྱིན་རླབས་མྱུར་པོ་ཅན་ཅིག་ཡིན་པ་ཅིག་ཡིན་པ་རེད། དེའི་ངོ་སྤྲོད་མདོར་བསྡུས་ཅིག་ཞུ། ཨ་ནི་དེ་ནས་ མི་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེས་བུ་དམ་པ་རིམ་བྱོན་མང་པོ་ཅིག་གི་ནང་ནས་ཨ་ནི་གཡུ་ཐོག་ཡོངས་ཀྱི་ཨ་ནི་སྔ་ཕྱི་གཉིས་ཆིབས་བསྒྱུར་གནང་བ་འོ་དེ་འདྲ་བ་དེ་ལ་ཡང་ཨ་ནི་བཅོམ་ལྡན་འདས་སྨན་བླའི་གི་ཨ་ནི་ཐུགས་དམ་གྱི་ཞལ་གཟིགས་ནས་ཨ་ནི་དཀྱིལ་འཁོར་ཞལ་ཕྱེ་ནས་ད་ལྟའི་དབང་བསྐུར་གྱི་རིམ་པ་དེ་ག་དེ་ཨ་ནི་ཡོང་ཆོག་པ་དང་ཡོང་དགོས་པའི་དུས་ཚོད་ཏོག་ཙམ་ཅིག་ངོ་སྤྲོད་ཏོག་ཙམ་ཅིག་ཞུ་ན་བསམ་གྱི་འདུག་སྤྱིར་བཏང་ད་སངས་རྒྱས་ལ་དེ་སངས་རྒྱས་གཅིག་ང་རང་ཚོ་ལ་ཐག་རིང་ང་། སངས་རྒྱས་གཅིག་ང་རང་ཚོ་ལ་ཐུགས་རྗེ་ཆེ། དེ་ནི་ཡང་ཐག་ཉེ་ཡ་ཟེར་ཅིག་སངས་རྒྱས་ཀྱི་ཐུགས་རྗེ་ལ་ཡང་ཉེ་རིང་དང་བྱིན་རླབས་ལ་རྒྱང་རིང་འདུག་ཟེར་ཅིག་དེ་ཡོང་གི་མ་རེད་དེ། ཡང་ང་རང་རང་རང་སོ་སོའི་གདུལ་བྱའི་ཨ་ནི་ད་ལས་དང་སྐལ་བ་གི་ཐོག་ནས་ཡང་གཞན་དང་མི་འདྲ་བ་གི་ད་ཅིག་བྱིན་རླབས་ཆེ་ཆུང་དང་ཐག་ཉེ་ཐུང་ཟེར་ཅིག་ཡོད་ཡིན་པ་རེད། དཔེ་མཚོན་རུ་ཆ་བཞག་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་གསུངས་ཡ། ང་རང་ཚོ་གི་དེ་ག་ཚོད་སོ་སོའི་འདོད་མོས་བྱས་ཤིང་ཡར་ཞུས་བསྡད་པ་མ་ཡིན་པ། སྤྱན་རས་གཟིགས་རང་གི་ཟ་མ་ཏོག་བཀོད་པའི་མདོ་དང་དེ་འདྲ་དང་བདག་ཁ་བ་ཅན་གྱི་ཕ་མ་ལྟ་བུར་གྱུར་ཅིག་གསུང་ཡག་གིས་མཚོན་པའི་འོ་དེ་འདྲའི་གི་ཐུགས་སྨོན་བདེན་ཚིག་གནང་བཞག་པ་དེ་འདྲ་ཡོད་བསྡད་པ། འོ་དཔེ་དེ་ནི་དེ་ནང་བཞིན་ཞིག་བྱས་རྗེས་སངས་རྒྱས་སྨན་བླ་ཞུ་ཡག་གི་དེ་ག་དེ་ཨ་ནི་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་དང་ཨ་ནི་ཐུན་མོང་མ་ཡིན་པའི་བྱིན་རླབས་གཞན་དང་མི་འདྲ་བ་ཅིག་དང་འབྲེལ་ཐག་ཉེ་པོ་ཅིག་སྒྲུབ་ཐག་ཉེ་པོ་ཅིག་ཆིབས་བསྒྱུར་མ་གནང་ཚེ་གོང་དེ་ཡངས་པ་ཅན་ལ་ཡང་ཆིབས་བསྒྱུར་གནང་། ཡངས་པ་ཅན་ལ་ཆིབས་བསྒྱུར་གནང་ནས་ཨ་ནི་བྱང་ཆུབ་སེམས་དཔའ་འཇམ་དཔལ་དང་སྐྱབས་འགྲོ་དང་ཕྱག་ན་རྡོ་རྗེ་ལ་སོགས་པ་བྱང་ཆུབ་སེམས་དཔའ་36000་ཡང་འདུག་ཅེས་འཛོམས་ཆིབས་བསྒྱུར་དེ་འདྲའི་ཁ་ཐུག་ཅིག་ལ་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཡར་དགོངས་སྐོར་ཞུས་རྗེས་ཨ་ནི་ད་ད་ལྟའི་དུས་ཚོད་ལ་གནས་ཚུལ་གང་དང་གང་ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་དེ་ག་ཞལ་དངོས་སུ་བཞུགས་བསྡད་ཡོད་རེད། ལམ་སང་བཀའ་འདྲི་དགོངས་སྐོར་ཞུ་ས་ཡོད་རེད། ཡང་བཀོད་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད་འོ་ད་དེ་ནི་ཀ་དག་ལྷུན་གྲུབ་ཀྱི་གསང་སྔགས་རྙིང་མའི་སྐད་ཆ་བཤད་ན་ཀ་དག་ལྷུན་གྲུབ། གསང་སྔགས་གསར་མའི་སྐད་ཆ་བཤད་ན་བདེ་སྟོང་དབྱེར་མེད། འོ་དེ་འདི་འདྲའི་གསུང་གི་འདུག་བ། འོ་ད་ལྟ་སེམས་ངོ་སྤྲད་སེམས་ངོ་སྤྲད་ཟེར་ཡིན་པས་སྔ་མའི་རྟོགས་པའི་སྔ་མའི་དེ་ནི་རྗེས་མི་མཐུད། དེ་ནི་རྟོགས་པ་ཕྱི་མའི་ལྷ་རྣམས་ཀྱི་དཔེ་ཉིད་དེ་ལ་སྐད་ཅིག་གིས་མཐུ་སྟོབས་ཀྱི་བདག་པོ་དཔལ་ཕྱག་ན་རྡོ་རྗེ། འོ་ཁྱེད་རང་རྣམས་ད་སློབ་མ་ཁྱེད་རང་རྣམས་ཆབ་ཏོག་ཏུ་སད་དགོས་འདུག་བ། དཔེ་ཉིད་དེ་ལ་སྐད་ཅིག་ཙམ་གྱིས་མཐུ་སྟོབས་ཀྱི་བདག་པོ་དཔལ་ཕྱག་ན་རྡོ་རྗེ་སྐུ་མདོག་མཐིང་ནག་ཞལ་གཅིག་ཕྱག་གཡས་རྡོ་རྗེ་འཕྱར་ཞིང་གཡོན་སྡིགས་མཛུབ། རང་ངོས་ནས་གྲུབ་པའི་སྟོང་པ་དེ་དང་། རྐྱེན་སྣ་ཚོགས་ལ་ལྟོས་ནས་གྲུབ་པ་གཉིས་པོ་དེ་འགལ་བ་ལྟག་སྤྲོད་རྩ་ནས་མ་ཡིན་པ་ངོ་བོ་གཅིག་ཏུ་ཡོད་རེད། ཆགས་ཀྱི་ཡོད་ཀྱི་རེད་བ། དེ་ལྟ་བུའི་ཐུགས་ལ་བཞག་པའི་ཐོག་ནས། སྐྱབས་འགྲོའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་དུས་དཀོན་མཆོག་གསུམ་འདུས་པ། བླ་མ། བཛྲ་ཛྙཱ་ན་རྩ་རྒྱུད་པཾ་པི་ཤ་ཡ་ཨ་ཨ། སྤྱན་དར་ཆེ་བར་ཞུ། དཀྱིལ་འཁོར་མངོན་སུམ་དུ་རྗེས་སུ་མཉམ་པའི་མོས་པ་མཛོད། དེ་ལ་དེ་ང་ཚོ་ནི་པིག་ནིག་ཤིང་ཞིག་བཏང་བསྡད་རེད། རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་ཟད་ལེགས་ཉེས་གྲགས་པའི་ཡུལ་གནས་པའི།